ཡུ་རོབ་ཀྱི་ནུབ་རྒྱུད་ཧྥིན་ལན་ཡུལ་གྲུ་1939་ལོའི་སྤྱི་ཟླ་11་པའི་ཚེས་30་ཐམ་པའི་ཉིན་མོ། ཁྱིམ་མཚེས་ཨུ་རུ་སུའི་དམར་པོའི་དམག་དཔུང་གིས་བཙན་འཛུལ་བྱས་ཏེ། དགུན་དུས་ཀྱི་དམག་འཁྲུག་ཟེར་བ་ཞིག་ལངས་ཡོད་པ། དེའི་སྐབས་སུ་དམག་མིའི་གྲངས་འབོར་སོགས་ཨུ་རུ་སུ་ནི་སྟོབས་ཤུགས་ཆེ་ན་ཡང་། ཧྥིན་ལན་ཡུལ་གྲུའི་དམག་དཔུང་ཚོར་གྲང་ངར་ཆེ་བའི་གནམ་གཤིས་དང་འཁྱགས་རོམ་གྱི་ནགས་གསེབ་ཁྲོད་དུ་དམག་རྩལ་མཐོ་པོ་ཡོད་པར་བརྟེན་ནས། ཨུ་རུ་སུ་གི་བཙན་འཛུལ་དམག་དཔུང་མཐར་སྐྲོད་བཏང་ཐུབ་པ་ཞིག་བྱུང་ཡོད་པ་རེད། དགུང་ལོ་94་ཡིན་པའི་སྐུ་ཞབས་ཁྲ་པིའོ་ནཱ་མི་ནི་ཧྥིན་ལན་ཡུལ་གྲུའི་ཤར་ཕྱོགས་སྐབས་དེར་ཨུ་རུ་སུ་དང་དམག་འཐབ་བྱུང་མྱོང་ཡོད་པའི་གྲོང་ཚོ་དེའི་ནང་དུ་གནས་སྡོད་བྱེད་བཞིན་ཡོད་པ་དང་། ཁོང་གིས་ལོ་80འི་སྔོན་དུ་ཨུ་རུ་སུའི་བཙན་འཛུལ་ལ་ཁ་གཏད་ཀྱི་དམག་འཁྲུག་དེའི་སྐོར་ལ་དྲན་གསོ་གནང་དོན། Se pelotti hirveästi se. Minä muistan silloin, kun སྐབས་དེ་ང་རང་ལོ་12་ཡིན་པས། དམག་འཁྲུག་དེ་ནི་ཧ་ཅང་གི་ཞེད་སྣང་སྐྱེ་དགོས་པ་ཞིག་བྱུང་། དེ་ཉིན་ང་རང་སློབ་གྲྭར་ཡོད་པ་དང་། དགེ་རྒན་གྱིས་ཨུ་རུ་སུ་དང་ཧྥིན་ལན་གྱི་དབར་ལ་དམག་ལངས་ཡོད་པས། དེ་རིང་ནས་བཟུང་སྟེ་སློབ་གྲྭ་སྒོ་བརྒྱབ་རྒྱུ་ཡིན་པ་གསལ་བསྒྲགས་གནང་སོང་། དེ་ནས་ལོ་5འི་རྗེས་སུ་ང་རང་ཡང་དམག་མིར་ཞུགས་ཏེ། 1941་ནས་44་ལོའི་བར་གྱི་ཨུ་རུ་སུར་ཁ་གཏད་ཀྱི་དམག་འཁྲུག་གཉིས་པའི་ནང་དུ་དམག་ཞབས་ཞུས་པ་དང་། སྐབས་དེར་ངའི་ལས་འགན་གཙོ་བོ་དེ་ནི་འཆི་སྐྱོན་བྱུང་བའི་འཐབ་གྲོགས་ཚོ་དབོར་འདྲེན་བྱེད་རྒྱུ་དེ་ཡིན་ཞེས་གསུངས་པ་དང་། ཡང་དགུང་ལོ་99་ཡིན་པའི་ཧྥིན་ལན་གྱི་དམག་ཞབས་ཟུར་པ་ཨོན་ཏོ་ཧ་ཀོ་ལི་ནས། 1942་ནས་44་ལོའི་བར་དུ་ཨུ་རུ་སུར་ཁ་གཏད་ཀྱི་དམག་འཐབ་ནང་དུ་ཞུགས་པའི་ཉམས་མྱོང་གསུངས་པའི་སྐབས། Salaisuus kai oli vähän se. དེའི་སྐབས་སུ་ཨུ་རུ་སུའི་དམག་དཔུང་ནི་སྟོབས་ཤུགས་ཆེ་ན་ཡང་། འཇོན་ཐང་དང་གདེང་ཚོད་ནི་ང་ཚོ་ཆེ་བ་ཡོད་པ་དེ་དྲན་གྱི་འདུག་ཅེས་གསུངས་འདུག་ཨུ་རུ་སུ་དང་ཧྥིན་ལན་དབར་གྱི་དམག་འཁྲུག་མཇུག་སྒྲིལ་བའི་རྗེས་སུ། ཡུལ་གྲུ་གཉིས་ཀྱི་དབར་ལ་ད་ལྟའི་བར་དུ་ཕན་ཚུན་འབྲེལ་ལམ་བཟང་པོ་ཞིག་དང་། དེ་ཁུལ་གྱི་དམག་ཞབས་རྙིང་པ་ཚོ་ཡང་ས་མཚམས་གྲོལ་ཏེ་ཕར་འགྲོ་ཚུར་འོང་སོགས་ཞི་བའི་ཐོག་ནས་བྱེད་བཞིན་ཡོད་པ་རེད། ཡིན་ན་ཡང་། ད་ལོའི་སྤྱི་ཟླ་2་པར་ཨུ་རུ་སུས་གློ་བུར་དུ་ཡུཀ་རེན་ཐོག་ལ་བཙན་འཛུལ་བྱས་པའི་རྗེས་སུ། ཧྥིན་ལན་ཡུལ་གྲུ་ལ་ཡང་བསྐྱར་དུ་འཇིགས་སྣང་ཞིག་སླེབས་ཡོད་པ་དང་། གོང་ཞུས་དམག་ཞབས་རྙིང་པ་ཁོང་གཉིས་ཀྱིས། ཧྥིན་ལན་ཡུལ་གྲུ་དེ་བཞིན་ནུབ་ཆིངས་སྒྲིག་འཛུགས་ཀྱི་ནང་དུ་མཉམ་ཞུགས་བྱེད་རྒྱུ་དེ་ནི་རང་གི་བདེ་འཇགས་ཀྱི་ཐད་ལ་ཧ་ཅང་དགོས་ངེས་ཤིག་ཡིན་པ་དང་། ནུབ་ཆིངས་སྒྲིག་འཛུགས་ནང་དུ་མཉམ་ཞུགས་བྱས་ཚེ་ཕྱོགས་མང་པོ་ནས་ཁེ་ཕན་ཡོད་པ་ཞིག་ཡིན་པ་སྟེ། དཔེར་ན། པོ་ལན་ཡུལ་གྲུ་སོགས་སྦལ་ཏིག་རྒྱལ་ཁབ་ཁག་ནུབ་ཆིངས་སྒྲིག་འཛུགས་ཀྱི་ནང་དུ་མཉམ་ཞུགས་བྱས་ཡོད་པའི་རྐྱེན་གྱིས་བདེ་འཇགས་ཐད་ལ་དཀའ་ངལ་བྱུང་མེད་ཅེས་གསུང་གི་ཡོད་པ་རེད། ཧྥིན་ལན་ཡུལ་གྲུའི་ནང་དུ་དེ་སྔ་ཨུ་རུ་སུའི་བཙན་འཛུལ་ལ་ཁ་གཏད་ཀྱི་དམག་འཐབ་ནང་དུ་ཞུགས་མྱོང་ཡོད་པའི་དམག་ཞབས་ཟུར་པ་གསོན་པོར་གནས་པ་4000་ཙམ་ཞིག་ཡོད་པ་དང་། དམག་འཐབ་ཀྱི་ནང་དུ་འདས་གྲོངས་སུ་གྱུར་པའི་དཔའ་བོ་ཕོ་མོ་ཚོ་ལ་ལོ་ལྟར་སྤྱི་ཟླ་4་པའི་ཚེས་27་ལ་རྒྱལ་ཁབ་ཀྱི་ཆེ་བསྟོད་ཆེན་པོའི་ཐོག་ནས་དྲན་གསོ་ཞུ་གི་ཡོད་པ་རེད།